རིང་ད་ངས་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་ག་རེ་ཡིན་ཟེར་ན། གཙོ་བོ་དེ་ད་ལྟ་སྦེལ་ཇམ་ནང་ལོགས་ལ་ཡ་གནས་བཞུགས་གནང་བསྡད་མཁན། ཨ་ནི། རླངས་འཁོར་གྱི་ཁ་ལོ་བའི་ལག་འཁྱེར་ལེན་མཁན་རྣམ་པ་ཚོ་ལ་ཡ་ཞུ་ཡ་ཡིན། ད་ལེན་ཚར་མཁན་ཚོ་ལ་ཡ་དམིགས་བསལ་གྱི་ཡོད་མ་རེད་དེ། ཡིན་ན་ཡང་ད་མ་འོངས་པ་ལ་ཡ། ད་ལྟ་སོ་སོ་དེ་ཚོ་གི་ཐད་ལ་ཡ་སློབ་སྦྱོང་བྱས་དང་བྱེད་བཞིན་པ། ཨ་ནི། ཡང་མ་འོངས་པ་ལ་ཡ་དེ་ཚོ་སློབ་སྦྱོང་བྱས་བྱས་ནས་ལེན་དགོས་བསམ་བསྡད་མཁན། འོ་དེ་ཚོ་གི་ཆེད་དུ་ཨ་ནི་ཡང་ཅིག་ཐུགས་ཕན་གསོས་ན་བསམ་གྱི། དེ་རིང་འདི་ནས་འགྲོ་བའི་གི་ཞོར་ལ་ཡ། རྣམ་པ་ཚོ་ལ་ཡ་ཅིག་ཞུ་གི་ཡོད། འདི་ག་རེ་ཡིན་ཟེར་ན། འདི་ག་རེ་ཡིན་ཟེར་ན། ད་ནམ་རྒྱུན་ང་ཚོ། ད་རྩ་བའི་ང་འདི། ག་རེ་ཟེར་དགོས་རེད། ད་སྤ་རོ་ལ་ཡ་ད་ལྟ་སྦྲགས་སྐད་ཟེར་དགོས་རེད། འདི་ཏིས་ཏིས་བེད་སྤྱོད་བཏང་དགོས་ཁེལ་ས་རེད། དེ་འདྲ་སོང་ཙང་ད་ང་ཚོ་སྦེལ་ཇམ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་མོ་ཊ་བཏང་ཆོག་ཡ་གི་ལག་འཁྱེར་དེ་ལ་ཡ། ཨ་ནི། Rijbewijs B ལབ་ཀྱི་རེད། ཁོ་རང་གི་སྡེ་ཚན་འདྲ་བོ་དེ་B བྱས། ཨ་ནི་དེ་སོ་སོ་གི་ནམ་རྒྱུན་ད་ང་རང་ཚོ་སྒེར་འཁོར་ཟེར་ན་མི་འདུག་དེ་འདྲའི་བཏང་ཆོག་ཡ་གི་ལག་འཁྱེར་དེ་ཆགས་བསྡད་ཡོད་རེད་བ། ད་དེ་ང་ཚོ་དང་པོ་ལེན་པར་བྱེད་པ་ལ་ཡ། ཨ་ནི་དང་པོ་ད་ང་ཚོ་ལམ་ཁ་གི་གནས་སྟངས་རེད། ད་དེ་འདྲའི་སྤྱི་ཡོངས་ཀྱི་གནས་སྟངས་དེ་འདྲའི་མང་པོ་སྦྱང་ཡ་ཡོད་རེད་བ། ཐི་ཡོ་རི་ཟེར་གྱི་འདུག་ཐི་ཡོ་རི་དེ་སྦྱངས་ཚར་བའི་གི་རྗེས་ལ་ནི་ང་ཚོ། འདི་ཡིག་ཚད་བཏང་། དེ་ཡིག་ཚད་འཕྲོད་ཚར་སོང་ན། ཨ་ནི། གནས་སྐབས་ཨ་ནི་སོ་སོ་ལ་ཡ་སྦྱོང་བརྡར་བྱེད་ཡ་གི་ཆེད་དུ། ཨ་ནི་ལག་འཁྱེར་ཅིག་སྤྲད་ཀྱི་འདུག་བ། Voorlopig rijbewijs ལབ་ཅིག་ད་འདི་ལག་འཁྱེར་དེ་ལ་ཡ་དུས་ཚོད་འགྲོ་མ་སོང་ནས་ལས་གཉིས་ཡོད་རེད་བ། གཅིག་དེ་M12དང་། M12། གཅིག་དེ་M18། M18ལབ་འདུག་སེ་ཡོད་རེད་བ། ཟླ་བ་གཅིག་དང་ཕྱེད་ཀ་ཡང་ན་ཟླ་བ། ཁ་ས་ལོ་གཅིག་དང་ཕྱེད་ཀ་ཡང་ན་ལོ་གཅིག་འདུག་སེ་བྱས་ནས། ད་འདི་ལོ་གཅིག་གི་ནང་ལོགས་ལ་ཡ་ཡང་སོ་སོ་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་ཡིག་ཚད་བཏང་བྱས་ནས་ཁ་ལོ་བའི་ལག་འཁྱེར་རག་འགྲོ་མཁན་དེ་འདྲས་ཡོད་རེད། དེ་ད་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད། དེ་ནས། ཡང་ལོ་18། ལོ་གཅིག་དང་ཟླ་བ་6། ཟླ་བ་18ཀྱི་ནང་ལོགས་ལ་ཡ། ཡང་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་བྱེད་བྱས་ནས་ཡིག་ཚད་རག་འགྱུར་འགྲོ་མཁན་ཡང་ཅིག་ཡོད་དེ་ཡོད་རེད། སོང་ཙང་དེ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ད། ཟླ་བ་12། ལོ་གཅིག་དང་ཡང་ན། ད་ཟམ་པ་གང་ནས་འགྲོ་མེད་ང་དཀའ་ལས་ཁག་སོང་། དངོས་གནས་བྱས་ན་ཟམ་པ་གང་དེ་ནས་འགྲོ་ན་འགྲོ་ས་ཡོད་རེད། ལོ་གཅིག་དང་། ཡང་མིན་ན་ལོ་གཅིག་དང་ཕྱེད་ཀ་གི་ནང་ལོགས་ལ་ཡ། ཡིག་ཚད་མ་འཕྲོད་པ་བྱས། ཨ་ནི་ད་ལྟ་ང་ཚོ་Voorlopig rijbewijs སྦྱོང་བརྡར་བྱེད་ཡག་གི་ལག་འཁྱེར་གྱི་དུས་ཚོད་དེ་རྫོགས། དེ་འདྲའི་བྱེད་པའི་སྐབས་ལ་ཡ་ཨ་ནི་ང་ཚོ་ས་གནས་སྲིད་གཞུང་ཟེར་བ་རེད་ད། Gemeentehuis ལ་འགྲོ་བྱས་ནས། ཨ་ནི་ང་ཚོས་ད་ལྟ། ལག་འཁྱེར་དེ་ཡང་བསྐྱར་ཕར་དུས་ཚོད་འགྱངས་དགོས་རེད་བ། དེ་དུས་ཚོད་འགྱངས་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་ལ་ཡ། དུས་རྒྱུན་ང་ཚོ། ཟླ་བ་12དང་ཡང་ན་ཟླ་བ་18ཀྱི་ནང་ལ་ཡ། ཨ་ནི་རླངས་འཁོར་ཡིག་ཚད་བཏང་བར་འགྲོ་བའི་སྐབས་ལ། ཨ་ནི་begeleider ལབ་ནས་སོ་སོ་ལ་ཡ་སློབ་སྟོན་པ་ཟེར་ན་མི་འདུག་ལམ་སྟོན་པ་ཟེར་ན་མི་འདུག་དེ་འདྲས་ཅིག་མཉམ་དུ་ཁྲིད་དགོས་རེད་བ། དེ་ལ། ཨ་ནི་ང་ཚོས། རླངས་འཁོར་བཏང་ཆོག་ཡག་གི་ཁ་ལོ་བའི་ལག་འཁྱེར་དེ། ལོ་8ཀྱི་རྙིང་པ་ཡིན་པ་དེ་འདྲས་ཅིག་གི་མི་ཅིག་ཡོད་ན་འགྲིག་བསྡད་ཡོད་རེད་བ། ད་ཡིན་པ་ཡིན་ན་ཡང་། ད་ལྟ་ཟླ་བ་36གི་དེ། ཁྱེད་རང་གི་དུས་ཚོད་དེ་བསྐྱར་ཞུ་བྱེད་པའི་གི་སྐབས་ལ་ཡ། ཨ་ནི་ངེས་པར་དུ་དེ་ལ་ཡ་ཡང་། སོ་སོ་གི་ད་ལྟ་དེ་Voorlopig rijbewijs སྒང་ལ་ཡ། མིང་བྲིས་དགོས་ཀྱི་ཡོད་རེད། དེ་མིང་བྲིས་ཡ་ལ་ཡ་ངེས་པར་དུ་ཡང་། ད་ལོ་8ཀྱི་སྔོན་ནས་ཁ་ལོ་བའི་ལག་འཁྱེར་ཡོད་བསྡད་པ་དང་ད་ག་ནང་བཞིན་གྱི་ད་དེ་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བྱས་ཙང་ངས་དེ་རིང་སྐད་ཆ་ཞུ་ཡག་གི་གནད་འགག་གཙོ་བོ་དེ་དེ་ལ་རེད། དེ་ལ་ཡ་ག་རེ་དགོས་ཀྱི་འདུག་ཟེར་བས་ན། ད་ཉུང་མཐའ་ལ་ཡ་ང་ཚོ་ལམ་སྟོན་པ་ཟེར་དགོས་རེད་པས། Begeleider ཉུང་མཐའ་ལ་ཡ་གཅིག་དགོས་ཀྱི་འདུག་ཨ། ཨ་ནི་མང་མཐའ་ལ་ཡ་མང་མཐའ་ཟེར་ན་མི་འདུག་ད་གཉིས་ཡོད་ན་འགྲིག་གི་འདུག་ དེ་མེད་ན་ཉུང་མཐའ་ལ་གཅིག་ད་དགོས་ཀྱི་འདུག་རེད་བ། ད་དེ་ཡང་ལོ་8ཀྱི་ཁ་ལོ་བའི་ལག་འཁྱེར་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་དེ་ལ་ཡང་ཕོར་མིང་སི་མོ་མེན་ཊི་ལབ་ནས་ཨ་ཊེ་སི་ཊི་གཞན་པ་ཅིག་ཡིག་ཆ་གཞན་པ་ཅིག་དགོས་ཀྱི་འདུག་དེ་2014ནས་གསར་པ་རེད་ཟེར། 2014གི་ཚུན་ཆོད་ནས་དེ་གསར་པ་རེད་ཤག་གང་ཡིན་ཟེར་ན། ད་ལམ་སྟོན་པ་ཡིན་ཟེར་མཁན་མང་པོ་ཅིག་ཡང་དཀའ་ངལ་འཕྲད་ཡོད་པ་འདྲ། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁོ་ཚོ་གི་དེ་གསར་པ་བཟོ་འཇོག་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་དེ་ངེས་པར་དུ་ལེན་དགོས་ཀྱི་འདུག་དེ་མེད་པ་ཡིན་ན། ཨ་ནི་ཡིག་ཚད་བཏང་བའི་གི་ཉིན་མོ་དེ་ལ་ཡིག་ཚད་བཏང་ས་རང་ནས་མ་གཏོགས་སྐད་ཆ་དྲི་གི་མི་འདུག་གང་ཡིན་ཟེར་ན་འདི་ཉེན་རྟོག་པ་གིས་སྐད་ཆ་དྲི་གི་མ་རེད་ལ། ད་ག་ནང་བཞིན་གྱི་ང་ཚོ་ས་གནས་སྲིད་གཞུང་ཟེར་དགོས་རེད་པས། དེ་ཧི་མེན་ཧའུ་སི་དེ་ལ་ཡང་ང་ཚོ་གི་ཨ་ནི་སོ་སོ་གི་ད་ལྟ་ཕོ་ལོ་པིག་རེ་བི་ཝེ་སི་རླངས་འཁོར་བཏང་ཆོག་ཡག་གི་ཡིག་ཆ་དེ་དུས་ཚོད་ཕར་ཕར་འགྱངས་བྱེད་པར་འགྲོ་བའི་སྐབས་ལ་ཡང་སྐད་ཆ་དྲི་གི་མ་རེད་ལ། དྲི་གི་ཡང་མི་འདུག་ད་ཡིག་ཚད་བཏང་ས་རང་གི་ལས་ཁུངས་ནས་བཏང་གི་འདུག་ག་དྲི་བ་དེ། དེ་བཏང་པའི་གི་སྐབས་ལ་ནི་སོ་སོ་ལ་དེ་བསྟན་ཡ་མེད་པས་ན། ཨ་ནི་ཡིག་ཚད་བཏང་ཐུབ་མི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ཡང་མ་འོངས་པ་ལ་རྣམ་པ་ཚོ་གལ་སྲིད་M36 M36ལ་ཡང་ཕར་བསྒྱུར་མཁན་དེ་འདྲ་འབྱུང་དགོས་གནས་སྟངས་འདྲ་བོ་བྱུང་བྱས་ནས། དེ་འདྲའི་གི་གནས་སྟངས་འདྲ་བྱུང་བ་ཡིན་ན་སྐབས་དེ་དུས་ཨ་ནི་བི་གི་ལེ་ཊར་གཅིག་ངེས་པར་དུ་དགོས་ཀྱི་འདུག་ད་དེ་ཕལ་ཆེར་ཚང་མ་ཧ་གོ་དགོས་ཀྱི་རེད། ཡིན་ན་ཡང་འདི་བི་གི་ལེ་ཊར་དེ་ལ་ཡང་ཨ་ནི་ངེས་པར་དུ་ཚང་དགོས་ཡག་གི་ཡིག་ཆ་གཅིག་དེ། ད་ཁོ་ལོ་8ཡིན་པ་གི་ལོ་8ཀྱི་སྔོན་ནས་སོ་སོ་ལ་ལེན་བྱ་ཆོག་གི་རླངས་འཁོར་བཏང་ཆོག་ཡག་གི་ལག་འཁྱེར་དེ་དགོས་ཀྱི་ཡོད་པའི་ཕྱིར། དེའི་སྒང་ལ་ཡ་ཨ་ནི་ད་ལྟ་ཕོར་མིང་སི་མོ་མེན་ཊི་ལ་དེ་ཨ་ཊེ་སི་ཊི་དེ་ལེན་དགོས་འདུག་དེ་མེད་པས་ན་ཨ་ནི་བཏང་ཆོག་གི་མི་འདུག་སོ་དེ་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། ད་འདི་ག་འདྲ་སེ་རག་གི་འདུག་ཟེར་བས་ན། ཨ་ནི་ཡང་མིན་ན་ཁྱེད་རང་ད་ལྟ་མོ་ཊ་རྒྱང་ས་གི་ལས་ཁུངས་ད་ལྟ་ང་ཚོ་རའི་སི་ཀུལ་རང་ལ་ཕར་འགྲོ་བྱས་ནས། ཨ་ནི་སོ་སོ་དུས་ཚོད་བཟོས། ཨ་ནི་ཕ་གི་རང་ལ་ཡང་འཛིན་གྲྭ་འཚོགས་ན་འགྲིག་གི་འདུག་དེ་མིན་ན་ཡང་ཁྱེད་རང་དྲ་ཐོག་ལ་དུས་ཚོད་བཟོས་བྱས་ནས་དྲ་ཐོག་ལ་འཚོགས་ན་འགྲིག་གི་འདུག་དེ་དུས་ཡུན་དེ་ཆུ་ཚོད་3རེད་ཤག་འཛིན་གྲྭ་གི་དུས་ཡུན་དེ། ཆུ་ཚོད་3ལ་ཡ་ནི་ཁྱེད་རང་འཛིན་གྲྭ་འཚོགས་ཚར་བའི་གི་རྗེས་ལ། ཁྱེད་རང་འདི་ལག་འཁྱེར་ཟེར་དགོས་རེད་པས། འོ་དེ་རག་གི་འདུག་དེ་རག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ད་ཟླ་བ་12དང་ཡང་ན་ཟླ་བ་18ཀྱི་ནང་ལ་ཡིག་ཚད་མ་འཕྲོད། ཨ་ནི་ཟླ་བ་36ལ་ཕར་བསྒྱུར་མཁན་གྱི་མི་དེ་ཚོ་ལ་ཡ་ཨ་ནི་བི་གི་ལེ་ཊར་བྱས་ནས་རོགས་པ་བྱེད་ཐུབ་ཀྱི་འདུག་དེ་མེད་ན་བྱེད་ཐུབ་ཀྱི་མི་འདུག་སོ་དེ་ཞུ་ཡ་ཡིན། གང་ཡིན་ཟེར་ན། ད་དེ་ང་རང་གི་མི་གོ་བ་དང་ཐོས་པ་དང་དེ་འདྲ་མ་རེད། སོ་སོ་རང་ཉམས་མྱོང་བསགས་བྱས་ནས་རྣམ་པ་ཚོར་ཞུ་གི་ཡོད། གང་ཡིན་ཟེར་ན་ཉེ་ཆར་ད་ང་རའི་གྲོགས་པོ་ཅིག་འདུག་སེ་བྱས་ནས་ཟླ་བ་18ཀྱི་ནང་འཁོད་ལ་ཡ་ཡིག་ཚད་མ་འཕྲོད། ཨ་ནི་དེ་དུས་ཡུན་རྫོགས་བྱས་ནས་ཟླ་བ་36ལ་ཕར་བསྒྱུར་བའི་གི་སྐབས་ལ་ཨ་ནི་ངེས་པར་དུ་དེ་མཉམ་དུ་ད་ང་ཚོ་ལམ་སྟོན་པ་ཟེར་ན་མི་འདུག་ད་གང་ལྟར་བི་གི་ལེ་ཊར་ཟེར་གི་འདུག་དེ་འདྲ་བྱེད་དགོས་ཀྱི་འདུག་ཨ། ད་དེ་ང་ཚོ་གནས་ཚུལ་གཞན་པ་ཧ་མ་གོ་ཞིབ་འཇུག་མ་བྱས། འོ་དེ་འདྲ་བྱས་ནས་ཨ་ནི་ང་འགྲོ་ག་བྱས་རེད། ང་འགྲོ་ནས་ད་དུས་ཚོད་དེ་ང་ཚོ་ཡིག་ཚད་བཏང་ཡག་གི་དུས་ཚོད་དེ་ཟླ་བ་མང་པོ་རག་གི་མི་འདུག་བ། ཟླ་བ་བཞི་ལྔ་དེ་འདྲའི་རྗེས་མ་གཏོགས་རག་གི་མི་འདུག་ད་དེ་འདྲའི་ཅིག་གི་མཚམས་ནས་ང་གཉིས་ཡིག་ཚད་བཏང་ག་འགྲོ་བའི་སྐབས་ལ། ཨ་ནི་ཁོ་ཚོ་ཡིག་ཚད་བཏང་ས་ལས་ཁུངས་ཀྱི་ག་རེ་ལབ་འདུག་ལབ་ན་དེ་ཡོད་པས་ཟེར་གི་འདུག་དེ་མེད་ལབ་དུས། དེ་ནི་ཁོ་ཚོ་འགྲེལ་བཤད་གསལ་པོ་རྒྱག་གི་འདུག་དེ་ཡིན་དུས་ཡིག་ཚད་བཏང་ཐུབ་ཀྱི་མི་འདུག་འོ་འདི་འདྲ་སོང་ཙང་ནི། འོ་འདི་གནས་ཚུལ་དེ་སོ་སོ་རང་གི་མྱོང་བ་དང་མཐོང་བ་གི་ཐོག་ནས་རྣམ་པ་ཚོ་ལ་ཞུ་གི་ཡོད། དེ་ཡང་ཕན་གྱི་ཐོགས་ན་བསམ་སོང་མ་གཏོགས་ཡང་ང་དེ་ཞུ་ཤེས་ཀྱི་ཡོད་མདོག་མདོག་དང་དེ་འདྲའི་གལ་བྱེད་ཀྱི་མེད། སོ་སོ་མ་ཤེས་པའི་དབང་གིས་དེ་འདྲའི་དཀའ་ངལ་ཅིག་འཕྲད་བྱས་ནས་མ་འོངས་པ་ལ་ང་ཚོ་ཡང་དེ་འདྲའི་དཀའ་ངལ་མ་ཡོང་ཡ་ལ་ཡ་ཕན་ཨ་ཡོང་བསམ་བྱས་ནས་ཡང་དེ་ཞུ་བཞག་པ་ཡིན། དེ་འདྲ་ཡིན་དུས་ཨ་ནི་གནས་སྟངས་དེ་འདྲ་རེད་ཤག་ཨ་ནི། ད་ངའི་རོགས་པ་དེ་ཁོ་རང་འདྲ་བོ་ཡིན་པས་ན་ད་ལམ་སྟོན་པ་བི་གི་ལེ་ཊར་གཞན་པ་ཅིག་བཙལ་དགོས་ན་གཞན་པ་ཅིག་ལ་ཡང་འདི་ཡིག་ཆ་དེ་ཡོད་མཁན་ཅིག་ཡོད་ན་མེད་ན་ད་དེ་ག་པར་འཚོལ་ག་འགྲོ་དགོས་ཁག་པོ་ཡིན་ས་རེད། དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་སྦེལ་ཇམ་གྱི་མི་དེ་འདྲའི་ཕལ་ཆེར་ཡོད་རྒྱུ་རེད། དེ་ཡང་ཁོང་ཚོ་ལ་གླ་ཆ་ཆེན་པོ་སྤྲད་དགོས་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་བོད་པ་ནང་ལོགས་ལ་ཡ་ཡང་ ཁོ་ཏིས་ཏིས་གླ་ཆ་འདྲ་བོ་སྤྲད་དགོས་ནི་ལས་ཅིག་ཕྱི་རྒྱལ་གྱི་མི་དེ་ཚོ་དང་ཨ་ནི་གླ་ཆ་མཐོན་པོ། ཕྱི་རྒྱལ་མི་ནང་བཞིན་གླ་ཆ་མཐོན་པོ་དེ་འདྲ་སྤྲད་མ་དགོས་པ་གི་ཐོག་ནས་ང་ཚོ་ཡང་རོགས་པ་འདྲ་བོ་བྱེད་ཐུབ་ན་ཡག་པོ་ཡོད་རེད་བ། དེ་ཡིན་ན་ཡང་ད་དེ་ག་བ་བཙལ་ག་འགྲོ་དགོས་རེད། དེ་དཀའ་ལས་ཁག་པོ་འདྲ་བོ་ཞིག་རེད་དེ་འདུག་བ། དེ་འདྲ་ཡིན་དུས་ཨ་ནི་གལ་སྲིད་ད་ང་ཚོ་ལམ་སྟོན་པ་ཟེར་ན་མི་འདུག་བེ་གི་ལེ་ཏར་དེ་གལ་སྲིད་ཁོ་རང་གི་བསྒྱུར་བའི་དབང་དུ་བཏང་པས་ན་ཡང་ང་ཚོ་དེ་ས་གནས་སྲིད་གཞུང་གི་མེན་ཐ་ཧའུ་སི་ལ་འགྲོ། དེ་ཕོར་ལོ་པིག་རེ་པི་ཝེ་སི་དེ་ཚང་མ་མགོ་ནས་མངགས་དགོས་རེད་བ། མགོ་ནས་བཟོ་དགོས་རེད་བ། ད་དེ་ཚོ་ལས་ཀ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ད་དེ་ལས་ཨ་ནི་ངེད་ཀྱིས་ཨ་ནི་ཁོ་རང་ལ་ཡང་རོགས་པ་བྱེད་ཡག་གི་ཆེད་དུ་འཛིན་གྲྭ་དེ་འགྲོ་བཞག་ན་ཞེས་བྱས་ནས་ཨ་ནི་འཛིན་གྲྭ་དེ་ཕྱིན་པ་ཡིན། འཛིན་གྲྭ་དེ་ཕྱིན། ཨ་ནི་འཛིན་གྲྭ་དེ་གི་འགྲོ་ཚར་བའི་གཞུག་གུ་ལ་ཡང་ཨ་ནི་དེ་ཕོར་མིང་མོ་མེན་ཊི་གི་ཡིག་ཆ་དེ་རག་སོང་། ལག་འཁྱེར་དེ་ཡིན་དུས་ཙམ་པ་ནི་ད་ཁོ་རང་མགོ་ནས་ཡང་དུས་ཚོད་བཟོས་བྱས་ནས་ང་གཉིས་ད་ཟླ་བ་5་ཙམ་གྱི་རྗེས་ལ་མ་གཏོགས་དུས་ཚོད་དེ་རག་གི་མི་འདུག་ད་སྦེལ་ཇམ་ནང་ལོགས་ནས་ཡིག་ཚད་བཏང་ས་ས་གནས་ཁག་མང་པོ་ཡོད་རེད་དེ་ཚང་མ་ལ་ལྟ་ཡིན་དེ་ཡིན་ན་ཡང་རྦད་དེ་ཁོ་རང་ཡིག་ཚད་བཏང་མཁན་མང་དྲགས་སོང་དུས་ནས་དུས་ཚོད་དེ་འདྲ་ཅིག་ལ་མ་གཏོགས་རག་གི་མི་འདུག་སོང་ཙང་ནི་ང་ཚོ་མ་འོངས་པ་ལ་ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་དང་པོ་ང་ཚོ་ཆ་རྐྱེན་དེ་ཚོ་ཚང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་བྱས་ནས། ད་རྣམ་པ་ཚོ་ལ་ཡ་དེ་རིང་དེ་ནས་འགྲོ་བའི་ཞོར་ལ་ཡ་འོ་དེ་འདྲ་ཅིག་ཞུས་བཞག་པ་ཡིན། ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ད་ཕལ་ཆེར་དེ་ཡང་ཤེས་མཁན་ད་ཡོད་རྒྱུ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཞེ་པོ་ཞེ་པོ་ཅིག་གི་དེ་ཚོ་གི་ཐད་ལ་ང་ཚོ་ག་རེ་ཟེར་དགོས་རེད། གོ་ཅིག་དྲི་བ་བཏང་མཁན་ཡང་མེད་པ་བྱས། ཨ་ནི་ཤེས་མཁན་དེ་གས་འགྲེལ་བཤད་མ་བརྒྱབ་པ་བྱས་འདུག་ཟེར་ནས་ལྷག་བསྡད། ཨ་ནི་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡང་དེ་ཁོ་དེ་རིང་ངས་འདི་ནང་ལ་ཅིག་ལབ་བཞག་པ་ཡིན་ན། ཕལ་ཆེར་དེ་གི་མ་འོངས་པ་ལ་ཕན་ཐོགས་སྲིད་ཀྱི་རེད་བསམས་སོང་། གང་ཡིན་ཟེར་ན་ད་ཡང་ང་ཚོ་མི་ཁ་ཤས་ཀྱིས་དངོས་གནས་དེ་འདྲའི་དཀའ་ངལ་འཕྲད་M36་གི་ནང་ལོགས་ལ་འཛུལ། དེ་ལ་ཡང་ང་ཚོ་ལམ་སྟོན་པ་ཟེར་ན་མི་འདུག་བེ་གི་ལེ་ཏར་ཟེར་ན་མི་འདུག་དེ་འདྲའི་གི་མི་གཅིག་ཐོ་བརྒྱབ། དེ་མཉམ་དུ་བྱས། ཟླ་བ་ཁ་ཤས་ལ་ཡིག་ཚད་བཏང་ཡག་གི་དུས་ཚོད་དེ་སྒུག་སྒུག་སྒུག་ཡིག་ཚད་བཏང་བའི་ཉིན་མོ་དེ་ལ་ཨ་ནི་དེ་ཡིག་ཆ་དེ་མ་ཚང་ཡིག་ཚད་བཏང་མ་ཐུབ། ཁ་སང་ང་དང་ངའི་རོགས་པ་ལ་འཕྲད་པ་ནང་བཞིན་བྱས་ན། དེ་ནི་དེ་དཀའ་ངལ་རེད་ཤག་དེ་མི་ཡོང་ཡག་གི་ཆེད་དུ་རྣམ་པ་ཚོ་མ་འོངས་པ་ལ་འོ་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་འདུག་ཟེར་བྱས་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གནམ་གཤིས་དངོས་གནས་སྐྱིད་པོ་ཞེ་དྲག་འདུག་ཨ་ནི་ད་བདུན་ཕྲག་སྔོན་མ་དེ་ཡིན་པས་ན་ང་ཚོ་དེ་སྦེལ་ཇམ་ལ་ཡ་ཚ་བ་ཆེན་པོ་བྱས་པ་རེད། ད་ཕལ་ཆེར་ལོ་མང་པོ་གི་ནང་ནས་ཨ་ནི་ཚ་བ་ཆེན་པོ་འདི་འདྲ་བྱུང་ཡག་གི་གནས་སྟངས་འདྲ་བོ་དེ་ཕལ་ཆེར་ཐེངས་མ་དང་པོ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་དུས་ཙམ་པ་དཔེ་མི་སྲིད་ཚ་བ་ཆེན་པོ། ད་འདི་ལ་བརྩིས་པ་ཡིན་ན་ད་ང་ཚོ་ཚ་བ་38 39་དེ་འདྲ་ལབ་དུས་དཔེ་ཆེན་པོ་འདྲ་བོ་རེད། ད་ལྡི་ལི་དུ་བ་ཡིན་ན་ཚ་བ་40་40་ནང་དུ་བ་ཡོད་རེད་བ། ང་ཚོ་ལྡི་ལི་ལ་ཚ་བ་ཞེ་པོ་ཡོད་རེད་ལབ་བསྡད་བྱས་བ། དེ་ཡིན་དུས་ཙམ་པ་ལྡི་ལི་ལ་ཡ་སྙོབ་འགྲོ་སྙོབ་འགྲོ་བྱས་ཡོད་རེད། དེ་འདྲའི་གི་ཚ་བ་སླེབས་ཀྱིན་ད་མི་ཚང་མ་དཔེ་དེ་སྐད་ཞེ་པོ་བརྒྱབ་སོང་། ད་དེ་རིང་ནི་གནམ་གཤིས་མར་འཇམ་བསྡད་ཤག་ཚ་བ་20 19 20 21་ད་དཔེ་སྐྱིད་པོ་འདུག་ཨ་ནི་ང་རང་དེ་རིང་གུང་སེང་ཡིན་པ་སོང་ཙང་ནི་འདི་ནས་རྐང་འཁོར་གཅིག་བཏང་གཅིག་འགྲོ་ཡིན་པ། ཨ་ནི་ཞོར་ལ་ཡ་དེ་བསམ་བློ་འཁོར་སོང་བ་ཡང་། སོ་སོ་འགྲོ་བའི་ཞོར་ལ་ཡ་ཁོ་དེ་གཅིག་བཤད་བཞག་ན། དེ་ལ་དམིགས་བསལ་གྱི་དུས་ཚོད་ཐུབ་པ་ཅིག་གཏོང་དགོས་མི་འདུག་དུས་ཚོད་འཕྲོ་བརླག་འགྲོ་གི་མི་འདུག་འདི་ནས་འགྲོ་ཞོར་ཡང་དེ་གཅིག་བྱས་བཞག་པ་ན་ཡང་ང་ཚོ་ད་དེ་སྔ་ད་དེ་འདྲ་བྱུང་མེད་པ་གི་རེ་བ་ཡོད། ཟླ་བ་12་དང་ཟླ་བ་18་ཀྱི་ནང་ལོགས་ལ་ཡ་ཚང་མ་ཡིག་ཚད་འཕྲོད་ཡོད་པའི་རེ་བ་དང་། མ་འོངས་པ་ལ་འཕྲོད་ཡག་གི་རེ་བ་དང་སྨོན་ལམ་ཡོད། ད་ཡིན་པ་ཡིན་ན་ཡང་སྐབས་རེ་སྐབས་རེ་དེ་འདྲ་ཡོང་མ་སྲིད་པ་མ་རེད་བ། དེ་འདྲའི་གི་དཀའ་ངལ་དང་འཕྲད་པ་ཡིན་ན། དེ་དུས་ཡང་ཡིག་ཆ་ག་རེ་ག་རེ་ཚང་དགོས་ཀྱི་མེད་དེ་ཏག་ཏག་མ་ཚང་བ་ཡིན་ན། འོ་འདི་དཀའ་ངལ་འདུག་ཟེར་གྱི་ནས། འོ་ད་གང་ལྟར་དེ་འདྲའི་ཅིག་ཞུས་བཞག་པ་ཡིན། རྣམ་པ་ལྷན་རྒྱས་ཚོ་ལ། བཀྲ་ཤིས་བདེ་ལེགས། ཚང་མ་ལོ་ཚེ་རིང་།